ད་དེ་ཚོ་སྤྱི་བཏང་རྣམ་པ་ཚོ་ལ་ཡ་ལེའུ་དང་པོ་རྩོད་ཚར་དུས་རྟོག་པའི་སྣང་ཡུལ་དང་འཇོག་སྟངས་ཀྱི་སྐོར་དེ་ད་ཕལ་ཆེར་ཧ་ལམ་ཅིག་དཀའ་ངལ་ཁྱོན་ནས་མེད་པ་འདྲ་པོ་ཆགས་དགོས་ཡ་དེ་འདྲ་ཞིག་རེད་དེ། རྣམ་པ་ཚོ་དགོངས་པ་བཞེས་རེད་པ། ཨ་ནི་འདོད་གསོལ་གྱི་སྐབས་ལ་ཡང་ཅིག་འཇང་དགུན་ཆོས་དང་རྣམ་འགྲེལ་གྱི་རྩོད་པ་རྩོད་པའི་སྐབས་ལ་འཛིན་གྲྭ་གོང་འོག་ལ་ཡང་ཕེབས་བྱས་དགྱེས་བསུ་བྱེད་ཡ། གདན་ས་ནས་དེ་འདྲ་བྱེད་ཀྱི་རེད། དཔེ་ཆ་ཡག་གང་ག་གི་བྱེད་ཀྱི་རེད། ང་རང་ཚོ་བརྗེད་འགྲོ་གི་འདུག་བ། ན་ནིང་ཟླ་བ་གཅིག་ལས་མ་གཏོགས་རྩོད་ཡོད་མ་རེད། ད་ལོ་ཡང་བརྗེད་འགྲོ་གི་འདུག་བ། བརྗེད་འགྲོ་གི་ཡོང་གི་ཡོད་གི་ཡོད་པ་དེ་ཡོད་པ་དེ་ང་རང་ཚོ་ཚང་མས་མཁྱེན་མཁྱེན་པ་རེད། དེ་འདྲའི་སྐབས་ལ་ཡང་ཨ་ནི་གྲྭ་ས་དེ་ཚོ་ཡིན་ན་དཔེར་ན། ཤར་རྫའི་སྒོ་མང་གྲྭ་ཁ་ས་དེ་ཤར་རྫའི་བློ་གསལ་གླིང་ཨ་ནི་སེ་ར་སྨད་གསུམ་མཉམ་དུ་ཚོགས་ཡོད་རེད། གྲྭ་ས་ག་བ་ལ་ཚོགས་པ་ཡིན་ན་དཔེར་ན་སེ་ར་ལ་ཚོགས་ཀྱི་ཡོད་ན་སེ་ར་སྨད་ཀྱི་ཆོས་ར་ནང་ལ་ཁོང་རྣམ་པ་ཚོ་དགོང་མོ་ཆོས་ར་མཚན་མོ་དམ་བཅའ་དེ་ཚོགས་ཀྱི་ཡོད་རེད། བྱེས་པ་གྲྭ་ཚང་སྒོ་མང་གྲྭ་ཚང་དེའི་སྒང་ལ་ཡ་བྱང་རྩེ་གྲྭ་ཚང་དེའི་སྒང་ལ་བཀྲ་ཤིས་ལྷུན་པོ་རྒྱབ་བྱས་ཨ་ནི་བྱེས་གྲྭ་ཚང་གི་ཚོགས་ཆོས་ར་ནང་ལ་ཚོགས་འགྲོ་གི་ཡོད་རེད། དེ་འདྲའི་གི་སྐབས་ལ་འཇང་དགུན་ཆོས་ལ་དམིགས་བསལ་ཅིག་ག་རེ་ཡོད་རེད་ཟེར་ལབ་ན། དགེ་བསྐོས་ལ་དགོངས་པ་ཞུས་བྱས་འཛིན་གྲྭ་འོག་མ་ལ་འགྲོ་ཆོག་གི་རེད། གཞན་དག་ནམ་རྒྱུན་གྱི་སྐབས་ལ་ག་བ་འཛིན་གྲྭ་གོང་འོག་དམ་བཅའ་བཞག་ཡག་གི་དུས་ཚོད་ཅིག་ཡོད་རེད། དེའི་སྐབས་ལ་ཡང་དགེ་བསྐོས་ཀྱིས་ཁྱོད་གོང་ལ་སོང་སོང་ན་ཁྱོད་འོག་ལ་སོང་སོང་ན་འགྲོ་གི་རེད་མ་གཏོགས། གཞན་ནམ་རྒྱུན་ང་འཛིན་གྲྭ་འོག་མ་གཞུང་ས་ན་འགྲོ་གི་ཡིན་ད་ཟེར་ཡག་འདྲ་བོ་ཡིན་ཞེ་ན་རྩ་བ་ཉིད་ནས་འགྲིག་གི་མ་རེད། འཇང་དགུན་ཆོས་ཀྱི་སྐབས་ལ་ང་འགྲེལ་པ་གི་ནང་ལ་དམ་བཅའ་འགྲོ་གི་ཡིན་ད་ཟེར་ལབ་ན་ཤར་རྒྱག་བཏང་གི་རེད་ལ། འགྲེལ་པ་གི་ནང་ལ་དམ་བཅའ་སླེབས་ཡོང་དུས་གོང་ལ་འགྲེལ་པ་གི་དམ་བཅའ་ཚོ་20་30་ཚོགས་བསྡད་ཡོད་པ་སོང་ཙང་ཚོ་གཅིག་གི་ནང་ལ་ང་རང་གི་གོ་སྐབས་ལེན་ཆོག་གི་ཡོད་རེད། ད་ག་ནང་བཞིན་ང་ཨ་ནི་སེ་ར་སྨད་ཀྱི་ཆོས་ར་གི་ནང་ལ་འགྲོ་གི་ཡིན་ད་ཟེར་ལབ་དུས་ཤར་རྒྱག་སེ་ར་སྨད་ཀྱི་ཆོས་ར་ནང་སོང་ཆོས་ཐོག་རྒན་པ་ལ་ཡ་དགོངས་པ་ཞུས་བྱས་ཨ་ནི་འགྲེལ་པ་གི་དམ་བཅའ་ག་ནས་བཞག་པ་ཡིན་ན་ཁོ་རང་ཚོས་རྟགས་གསལ་བཏང་འདུག་ཟེར་བྱེད་དུས་གོང་ལ་དེ་རིང་འགྲེལ་པ་འགྲོ། སང་ཉིན་ལུང་འགལ་འགྲོ། གནངས་ཉིན་ཡང་ཅིག་གཞན་སེལ་འདྲ་བོ་འདུག་ཟེར་ནས་འགྲོ་བྱས་གྲྭ་པ་རྒན་པ་དེ་ཚོ་ཡང་ཡར་མར་ཕེབས་བྱས་རྟགས་གསལ་བཏང་ཡ་དེ་འདྲ་ཡོད་རེད། ང་ཚོ་འདི་བ་ནས་ཡར་མར་ཕེབས་བྱས་རྟགས་གསལ་བཏང་གི་ཡོད་མེད་གང་ཤེས་མ་སོང་སྟེ། གང་ལྟར་རྩོད་སྤོང་གི་སྐབས་ལ་དེ་གོ་སྐབས་དེ་ལེན་ཡ་ཚང་མ་ཡོད་རེད། རྩོད་སྤོང་གི་སྐབས་ལ་དེ་ཨ་ནི་འཛིན་གྲྭ་གོང་འོག་ལ་འགྲོ་བྱས་ང་ཚོ་ཕན་ཞེ་པོ་ཐོགས་འདུག་བ། དཔེར་ན་འགྲེལ་པ་གི་ནང་ནས་རྟགས་གསལ་བཏང་ས་གཅིག་ལ། ཁོ་རང་རྟགས་གསལ་བཏང་མཁན་ཡག་པོ་ཁ་ཤས་ཅིག་གིས་རྟགས་གསལ་བཏང་ས་གཅིག་ནི་འགྲེལ་པ་གི་ནང་ལ་སོང་བྱས་ཆུ་ཚོད་ཕྱེད་ཀ་གཅིག་ལ་ཉན་ན། འགྲེལ་པའི་གི་སྐོར་མང་པོ་ཅིག་དེ་ཡག་སྒྲུག་མ་སྒྲུག་བྱས་ཡོང་དུས་གོང་ལ་ང་རང་ཚོ་ལམ་སང་དྲན་པ་སོས་ཡོང་ཡག་ཅིག་ཨོ་རྟགས་གསལ་དེ་ཡིན། ལན་དེ་ཡིན་བསམ་དེ་ཡ་འོ་དེ་འདྲ་ཆགས་ཡོང་གི་འདུག་བ། འོ་འདུག་བྱེད་དུས་རྣམ་པ་ཚོ་ཡང་འདི་གཞུང་འོག་མ་དེ་བརྗེད་བཅུག་མ་བཞག་དེ་ནི། འདི་དག་ནི་ད་སྡོམ་ཚིག་དོན་དམ་པར་རང་མཚན་བརྡ་ཡི་ཡུལ་ཡིན་པ་འགོག་པར་བྱེད་པ་ཡིན་གྱི། སྤྱིར་རང་མཚན་བརྡ་ཡི་དངོས་ཡུལ་དང་། རྟོག་པའི་དངོས་ཡུལ་ཡིན་པ་འགོག་པ་མ་ཡིན་ཏེ། དེ་ལྟར་འགོག་ན་ཡང་མི་རུང་ངོ་། ད་འདི་དེ་གསུང་སྟངས་མི་འདྲ་བ་ཞིག་རེད། དོན་དམ་པར་བརྡ་ཡི་ཡུལ་མིན་པའི་དོན་ཡང་ཟེར་འདི་རེད་པ་ཅིག་དེའི་གོང་དེ་ལ་བྱས་ཙང་། རང་མཚན་བརྡ་ཡི་དངོས་ཡུལ་ཡིན་གསུངས་བསྡད་ཀྱི་འདུག་བ། རྟོག་པའི་དངོས་ཡུལ་ཡིན་གསུངས་བསྡད་ཀྱི་འདུག་བ། དེ་ལྟར་འགོག་ན་ཡང་མི་རུང་གསུངས་བསྡད་ཀྱི་འདུག་བ། འདི་དང་ངས་ད་ལྟ་དེའི་ལུང་དེ་རྦད་དེ་གསལ་པོ་གསལ་པོ་དྲན་གྱི་མི་འདུག་ད་དེ་ཡུན་རིང་པོ་ཆགས་པ་རེད། མཁས་གྲུབ་ཐམས་ཅད་མཁྱེན་པས་སྡེ་བདུན་ཡིད་ཀྱི་མུན་སེལ་གྱི་མ་གི་མ་སྨད་དེ་ལ། སྒྲ་མི་རྟག་པ་དེ་སྒྲ་མི་རྟག་ཅེས་བརྗོད་པའི་སྒྲ་ཡི་དངོས་ཡུལ་མ་རེད་ཟེར། སྒྲ་ཡི་དངོས་སུ་རྟོགས་ཟེར། དངོས་ཡུལ་མ་རེད། དེ་སྒྲ་མི་རྟག་རྟོགས་ཀྱི་སྒྲ་མི་རྟག་པ་དེ་སྒྲ་མི་རྟག་པ་བརྗོད་པའི་སྒྲ་ཡི་དངོས་ཡུལ་ཡིན་ན། ཨ་ནི་སྒྲ་འཛིན་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་གི་དངོས་ཡུལ་ཆགས་འགྲོ་གི་རེད། དེ་ལྟར་ན་རྟོག་པའི་སྣང་ཡུལ་ལ་ཆགས་འགྲོ་གི་རེད་གསུངས་བྱས་དེ་ནན་པོ་གསུངས་ཡོད་བསམ་སོང་། ད་སྐབས་འགའ་ཞིག་ལ། ཞེན་ཡུལ་དང་དངོས་ཡུལ་གྱི་གཞི་མཐུན་བཞག་བྱས་མཁས་གྲུབ་ཐམས་ཅད་མཁྱེན་པས། དཔེར་ན་ནམ་མཁའ་ལྟ་བུ་དེ་ནམ་མཁའ་འཛིན་པའི་རྟོག་པའི་དངོས་ཡུལ་ཡིན་པ་དང་ཞེན་ཡུལ་ཡིན་པ་གཉིས་ཀ་བཞག་བཞག་དྲན་སོང་། ད་དེ་འདྲའི་བྱེད་དུས་གོང་ལ་ཡང་། ཊཱིཀ་ཆེན་རིགས་པའི་རྒྱ་མཚོ་གི་ཚིག་གཅིག་གི་ནང་ལོགས་ལ། ཨ་ནི་དངོས་ཡུལ་ལ་སྣང་ཡུལ་ཡིན་མིན་གྱི་ཆ་གཉིས་མེད་ཅིང་། དེ་འདྲ་ཚིག་འདུག་བ། དེ་ནི་ག་རེ་རེད་འདུག་ཅེས་གཟིགས་དགོས་ཀྱི་རེད་བ། འདུག་བྱེད་དུས་གོང་ལ་འདི་ཚོའི་སྐབས་ལ་དེ་ནི་རྟགས་གསལ་མང་པོ་བཏང་གི་རེད། དངོས་ཡུལ་གྱི་སྐོར་ལ་འོ་འདུག་ཟེར་རེད། འགོག་པ་མ་ཡིན་ཏེ་དེ་ལྟར་འགོག་ན་ཡང་མི་རུང་ངོ་། ད་འདི་གསལ་བཤད་གནང་དུས་ད་ལྟ་གོང་ལ་བཤད་བཞག་པའི་དོན་དག་དེ་ཚོ་གསལ་བཤད་ཡག་པོ་ཞེ་པོ་ཅིག་གནང་བཞག་དོན་དམ་པ་བརྡ་ཡི་ཡུལ་མིན་པའི་དོན་ཡང་། རང་མཚན་མངོན་སུམ་དུ་སྣང་བ་ལྟར་མིན་པ། དོན་གྱི་ཆ་ཤས་ཀྱི་སྤྱི་བཞག་ནས། རེད་པ། རང་མཚན་ང་རང་ཚོ་ལ་དཔེར་ན་བུམ་འཛིན་མིག་ཤེས་ལ་བུམ་པ་མངོན་སུམ་དུ་སྣང་བ་ལྟར་དུ་བྱས་ན། ང་རང་ཚོ་ཉམས་མྱོང་ཁོ་རང་གི་ཐོག་ནས་ཤེས་ཡ་ཅིག་ལ་བུམ་འཛིན་མིག་ཤེས་ལ་བུམ་པ་མངོན་སུམ་དུ་མཐོང་བ་དེ་དང་། བུམ་འཛིན་རྟོག་པ་ལ་ཡང་བུམ་པ་སྣང་བ་དེ་གཉིས་རྩ་བ་ཉིད་ནས་མི་འདྲ་བ་དེ་ང་རང་ཚོ་ཉམས་མྱོང་གི་ཐོག་ནས་ཤེས་ཐུབ་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་བུམ་འཛིན་མིག་ཤེས་ལ་བུམ་པ་སྣང་ཡོང་དུས་ཁོ་རང་ཐད་ཀར་ཁོ་རང་བུམ་པ་དེ་དགོས་ཀྱི་ཡོད་རེད་མ་གཏོགས། ཐད་ཀར་ཁོ་རང་བུམ་པ་དེ་མེད་ན་སྣང་ཐུབ་ཀྱི་ཡོད་མ་རེད། མིག་ཤེས་ཁོ་རང་མདུན་ལ་ལྟ་བཞིན་དུ་ཨ་ལོ་ཚུར་མགོ་ཁ་དེ་གཞོགས་གཞན་གཅིག་ལ་དཀྱོག་ཚར་བ་དང་བུམ་འཛིན་མིག་ཤེས་ལ་བུམ་པ་མི་སྣང་བའི་ཆགས་ཚར་བ་བྱས་ཙང་བུམ་འཛིན་མིག་ཤེས་ལ་བུམ་པ་སྣང་བ་དེ་བུམ་པ་རང་མཚན་ཐད་ཀར་ལ་དགོས་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་ཅིག་རེད། བུམ་འཛིན་རྟོག་པ་ལ་བུམ་པ་སྣང་བ་དེ་བུམ་པ་བསམ་བློ་བཏང་བཞིན་དུ་ཁ་གང་ལ་ཀྱོག་ན་ཀྱོག་མིག་གང་གིས་བལྟས་ན་བལྟས། བུམ་པ་བསམ་བློ་བཏང་བཞིན་དུ་འདུག་སེ་བྱས་ནས་འགྲོ་ཡོང་གོང་ལ་གསལ་ལ་མ་གསལ་ལ་ཅིག་རྒྱུན་དུ་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་བྱས་ཡོང་དུས་གོང་ལ་ཨ་ནི་བྱས་ཙང་དེ་སྣང་བ་ལྟར་མིན་པ་ཟེར། དོན་གྱི་ཆ་ཤས་ཀྱིས་ཅི་བྱ་ནི་དེ། དེ་མ་ཡིན་རྣམ་པར་བཅད་པས་སེལ་བའི་སྒོ་ནས། བུམ་པ་མ་ཡིན་པ་རྣམ་པར་བཅད་པའི་སྒོ་ནས་ཨ་ནི་བུམ་པ་ལ་འཇུག་དགོས་ཀྱི་རེད། བུམ་འཛིན་མིག་ཤེས་ལྟ་བུ་དེ་གི་ག་ས་བུམ་འཛིན་རྟོག་པ་ལྟ་བུ་དེ་གི་ཨ་ནི་བུམ་པ་རྣམ་པ་ཤར་ཡོང་དུས་ཨ་ནི་བུམ་པའི་སྤྱི། དོན་གྱི་ཆ་ཤས་ཀྱི་སྤྱིའི་རྣམ་པ་ཤར་བྱས། སྤྱིའི་རྣམ་པ་ཤར་ཡོང་དུས་བུམ་པ་མ་ཡིན་པ་རྣམ་པར་བཅད་པའི་སྒོ་ནས་ཨ་ནི་བུམ་པ་ལ་འཇུག་དགོས་ཤིང་། དངོས་པོའི་གནས་ལུགས་ལ་གྲུབ་པའི་དོན། དངོས་པོའི་གནས་ལུགས་ལ་མ་གྲུབ་པའི་དོན་བཟོས་ནས། ཏན་ཏན་རེད་པ། དངོས་པོའི་གནས་ལུགས་ལ་གྲུབ་པ་དེ་བུམ་པ་རང་མཚན་དེ་རེད། བུམ་པ་རང་མཚན་མ་ཡིན་པའི་སྣང་བ་ཞིག་བཟོས་ནས། ཡོང་ན་འདི་འདྲས་ཅིག་ཡོང་ས་རེད་བསམ་བསམ་འདྲ་བོ། དེ་ང་རང་ཚོ་པའི་ཁང་པ་རྒྱག་མཁན་གྱི་འཆར་གཞི་བཞག་མཁན་དེ་ཚོ་ལ་བལྟས་ན་དེ་གསལ་པོ་ཞེ་དྲག་ཧ་གོ་གི་རེད་ལ། ང་རང་ཚོ་མི་སོ་སོ་ལ་ཡང་འཆར་གཞི་རེ་རེ་ཡོད་རེད། དཔེར་ན་ང་མ་འོངས་པ་ལ་ཡ་ཅི་ཅི་ཅིག་གི་དགེ་རྒན་ཞིག་རག་ན་བསམ་བསམ་འདྲ་བོ། ཡང་མིན་ན་ང་མ་འོངས་པ་ལ་ཅི་ཅི་ཅིག་ལ་ཡ་རྒྱུགས་ཆེན་པོ་ཅིག་སྤྲད་ན་བསམ་བསམ་འདྲ་བོ། ཡང་ན་ང་མ་འོངས་པ་ལ་ཡ་ཨ་ནི་དགོན་པ་ཅིག་གི་བདག་པོ་ཆགས་ན་བསམ་བསམ་འདྲ་བོ། དངོས་གནས་དེ་འདྲ་ཡོད་ཀྱི་རེད། དེ་འདྲ་ཡོང་དུས་གོང་ལ་ཨ་ནི་བདག་པོ་ཆགས་པའི་རྣམ་པ་དེ་ང་ཚོ་ད་ལྟ་ནས་ཆགས་བསྡད་ཀྱི་ཡོད་རེད། ཁང་པ་རྒྱག་མཁན་དེ་ཚོས་ཀྱི་ཁང་པའི་གི་འཆར་གཞི་བཟོ་དུས་གོང་ལ་ཁོས་བསམ་བློ་བཏང་གི་བཏང་གི་བྱེད་དུས་གོང་ལ་ཨ་ནི་ཁང་པ་རྩ་དང་པོ་དེ་དེ་འདྲས་ཅིག་བྱུང་ན། དེའི་འོག་ལ་ཡ་གློག་བྱུང་ན། དེའི་འོག་ལ་ཡ་ཀ་བ་བྱུང་ན། དེ་དེང་སང་གི་ཁང་པ་འཆར་གཞི་ཡག་པོ་རྒྱག་མཁན་དེ་ཚོས་ཀྱི་ཁང་པའི་ཕྱི་ནང་ཚང་མ་ལྟ་ཡ་ཡོད་རེད། གློག་ཀླད་ཀྱི་ནང་ལ་བལྟས་བྱས་དེ་འཆར་གཞི་ཚང་མ་ཁོས་རྟོག་པའི་ངང་ལ་བཟོ་ཚར་བ་རེད། བྱས་ཙང་ཡུལ་ལ་མ་གྲུབ་པའི་དོན་བཟོས་ནས་རྣམ་གཞག་བྱེད་ཀྱི་ཡོད་རེད། རྟོག་པའི་གི་བཟོ་སྟངས་འདི། ཞེས་པས་དངོས་པོའི་གནས་ལུགས་ཁོ་ནའི་དབང་གིས་ཞུགས་པ་མིན་པའི་དོན་ནོ། ཏག་ཏག་རེད་པ། རྟོག་པ་རྣམས་ཀྱི་ཡུལ་ལ་འཇུག་པ་དེའི་ཚེ་ན་དངོས་པོའི་གནས་ལུགས་ཁོ་ནའི་དབང་གིས་འཇུག་པ་མ་རེད། དངོས་པོའི་གནས་ལུགས་ལ་མ་ཞུགས་པའི་དོན་རྟོག་པའི་སྣང་ངོ་ལ་བཟོས་ཤིང་དེ་ལ་འཇུག་ཡོང་དུས་བྱས་ཙང་འཁྲུལ་ཤེས་ཆགས་སོང་བ་རེད། འོང་འདུག་ཟེར། དེ་འདྲའི་ཆེད་དུ་གོང་ཡང་འདི་ཚོ་ང་རང་ཚོ་དོན་སྤྱི་སྒྲ་སྤྱི་དང་རྟོག་པའི་སྣང་ཡུལ་ལ་འཁྲུལ་བ་ཞུགས་པའི་གི་ཚུལ་ཧ་ཅང་གི་ཁ་གསལ་པོ་ཅིག་རེད་བྱུང་འདུག་བྱས། འོ་ན་ཟེར། སྒྲ་ཡི་ཡུལ་གང་ཡིན་ཞེ་ན། བརྡ་འབྲེལ་བྱེད་པའི་རྟོག་པའི་སྣང་ཡུལ་དེ་ནི་དབང་པོའི་མངོན་སུམ་གྱི་གཟུང་དོན་གྱི་སྤྱོད་ཡུལ་མིན་པར་ཐལ། དོན་དེའི་མིང་འདི་ཡིན་ནོ་ཞེས་བརྡ་འབྲེལ་བྱེད་པའི་རྟོག་པ་ལ་སྒྲ་སྤྱི་དང་དོན་སྤྱི་སྣང་བ་གང་ཡིན་པ་དེ་དག་ཉིད་བརྡ་འབྲེལ་བྱེད་པའི་རྟོག་པའི་གཟུང་ཡུལ་ཡིན་པའི་ཕྱིར། འདི་ག་འདྲས་གསུང་གི་འདུག་ལབ་ན། རྩ་བ་བྱས་ན། འཆད་པ་རྗེས་འགྲོ་མེད་པའི་ཕྱིར། བརྡ་འཇུག་པ་ནི་མེད་ཕྱིར་རོ། སྒྲ་རྣམས་ཡིན་ཡང་གང་དེ་ནི། དེ་དག་ཉིད་ནི་འགྱུར་བ་ཞིག་དེས་འདི་ཞེས་ནི་འབྲེལ་པ་ལ་དོན་སྣང་བ་ནི་གང་ཡིན་པ་དེ་དག་ཉིད་ནི་འབྲེལ་ཡིན་ན། དེ་རྣམས་ཉིད་ནི་འགྱུར་བར་བྱེད། དེས་འདི་ཞེས་ནི་འབྲེལ་པ་ལ་དོན་སྣང་བ་ནི་གང་ཡིན་པ། དེ་དག་ཉིད་ནི་འབྲེལ་ཡིན་ན། དེ་ནི་དབང་པོའི་སྤྱོད་ཡུལ་མིན། འོ་འདུག་གསུངས་ཡོང་དུས། བརྡ་འབྲེལ་བྱེད་པའི་རྟོག་པའི་སྣང་ཡུལ་དེ་དབང་པོའི་མངོན་སུམ་གྱི་གཟུང་དོན་གྱི་ཡུལ་མ་རེད། རྒྱུ་མཚན་ག་རེ་རེད་ཟེར་ལབ་ན། ཨ་ནི། དོན་དེ་གི་མིང་འདི་ཡིན་ནོ་ཞེས་མིང་དོན་གྱི་འབྲེལ་བ་བྱེད་པའི་རྟོག་པ་ལ་ཨ་ནི་སྒྲ་སྤྱི་དང་དོན་སྤྱི་སྣང་བ་གང་ཡིན་པ་ཟེར་ལབ་དུས། མིང་དོན་གྱི་འབྲེལ་བ་འགྲོ་ཡོང་དུས་མིང་གི་སྣང་བ་དེ་ལ་སྒྲ་སྤྱི་ཟེར་གྱི་རེད། དོན་གྱི་སྣང་བ་དེ་ལ་དོན་སྤྱི་ཟེར་གྱི་རེད། དེ་འདྲ་བའི་སྣང་བ་གང་ཡིན་པ་དེ་དག་ཉིད་བརྡ་འབྲེལ་བྱེད་པའི་རྟོག་པའི་གཟུང་ཡུལ་ཡིན་པའི་ཕྱིར། སྣང་བ་གང་ཡིན་པ་ད་ག་རང་ཨ་ནི་རྟོག་པའི་གཟུང་ཡུལ་ལ་བཞག་དགོས་པ་ཡིན་ཙང་། ཨ་ནི་དེ་འདྲའི་སྒྲ་སྤྱི་དང་དོན་སྤྱི་དེ་དངོས་པོའི་གནས་ལུགས་ལ་གྲུབ་པའི་དོན་མ་ཡིན་པ་སོང་ཙང་མངོན་སུམ་གྱི་གཟུང་དོན་མ་རེད། དེ་ཡིན་ཙང་ཨ་ནི་དབང་པོའི་མངོན་སུམ་གྱི་རྟོག་པའི་སྣང་ཡུལ་དེ་དབང་པོའི་མངོན་སུམ་གྱི་སྤྱོད་ཡུལ་མ་རེད། འོ་དེ་གསུངས་དུས། དོན་སྣང་བ་ནི་གང་ཡིན་པ་དེ་དག་ཉིད་ནི་འབྲེལ་ཡིན་ན། དེ་ནི་དབང་པོའི་སྤྱོད་ཡུལ་མིན། དེའི་ཚེ་གསལ་བ་སྣང་བ་ཡིན། དོན་སྣང་བ་ནི་མེད་ཕྱིར་རོ། ཁྱབ་པར་ཐལ། བརྡ་བྱེད་པ་དེའི་ཚེ། དབང་ཤེས་ལ་གསལ་བ་སྣང་བ་ཡིན། དོན་སྣང་བ་དེ་ལྟར་རྟོག་པ་དེ་ལ་མེད་པའི་ཕྱིར། ཏག་ཏག་རེད་པ། བརྡ་འབྲེལ་བྱེད་པའི་རྟོག་པ་ལ་ནི་བརྟེན་བྱས་རེད་པ། བརྡ་འབྲེལ་བྱེད་པའི་རྟོག་པའི་གཟུང་ཡུལ་གང་ཡིན་པ་དེ། དེ་ནི་དབང་ཤེས་ལ་གསལ་བ་སྣང་བའི་དོན་སྣང་བ་དེ་དང་འདྲ་གི་མ་རེད་ལ། བརྡ་བྱེད་པ་དེའི་ཚེ་ན་དབང་ཤེས་ལ་གསལ་བ་སྣང་བའི་དོན་སྣང་བ་དེ་ལྟར་དེ་རྟོག་པ་ལ་སྣང་བ་ཡོད་མ་རེད། དཔེ་བཞག་ན་ང་རང་ཚོ་དེ་ཡང་གསལ་པོ་ཅིག་རེད། འདི་སྤྱིར་བཏང་སྔས་མ་གི་ཕྱི་རོལ་པ་ལ་དེ་འདྲ་རེད་ལ། དེང་སང་གི་ཨ་ནི་འཛམ་གླིང་གི་ས་ཕྱོགས་མང་པོ་ལ་ཡ་ཨ་ནི་ཚན་རིག་པའི་རིགས་དེ་ཚོ་མང་པོ་ཅིག་ལ་ཡང་མངོན་སུམ་དང་རྟོག་པའི་གི་ཁྱད་པར་ཤེས་ཐུབ་ཀྱི་མེད་པ། ད་ག་ནང་བཞིན་དབང་ཤེས་དང་ཡིད་ཤེས་ཀྱི་ཁྱད་པར་ཤེས་ཐུབ་ཀྱི་མེད་པ། སྤྱིར་ན་ཤེས་པའི་རྣམ་གཞག་དེ་ཧ་ཅང་གི་སྐྱོ་པོ་ཡིན་པ། དེ་འདྲ་ཞིག་བྱས་ཡོང་དུས་ང་ཚོའི་འདི་འདྲའི་བཤད་པ་ནང་བཞིན་འགྲོ་ཐུབ་ཀྱི་མེད་པ་ཟེར། སྔས་མ་ཨ་ནི་ཕྱི་རོལ་པའི་དུས་ཚོད་ཀྱི་ནང་ལ་ཡང་བྱས་ཙང་མཐོང་རྟོག་གཅིག་ཏུ་འཁྲུལ་ནས། མཐོང་བ་དབང་ཤེས་དང་ཨ་ནི་རྟོག་པ་ག་ཟེར་དགོས་རེད། ད་ཨ་ནི་ཞེན་པ་གཉིས་པོ་དེ། ཡུལ་གཅིག་ལ་དུས་གཅིག་ཏུ་འཇུག་པའམ། ཡང་ན་འཇུག་པར་ཉེ་བ་ཡིན་ཙང་དེའི་རྒྱུ་མཚན་གྱི་ཐོག་ནས་དབང་ཤེས་དང་རྟོག་པ་གཉིས་ལོགས་སུ་ཕྱེ་ཐུབ་ཀྱི་མེད་པ། དབང་ཤེས་རྟོག་བྲལ་རྟོག་བཅས་དེ་ཁས་བླངས་བསྡད་པ་ད་འདི་བཀག་བསྡད་ཀྱི་ཡོད་རེད་པ། འདུག་སེ་བྱེད་དུས། དབང་ཤེས་ལ་གསལ་བར་སྣང་བ་དེ་ནང་བཞིན་གྱི་རྟོག་པ་ལ་མི་འདུག་ཟེར། དེ་ཡིན་པ་སོང་ཙང་བརྡ་འགྲེལ་བྱེད་པའི་རྟོག་པའི་གི་གཟུང་ཡུལ་གང་ཡིན་པ་དེ་དབང་པོའི་མངོན་སུམ་གྱི་གཟུང་ཡུལ་རེད་མི་འདུག་ཟེར། ཁྱབ་པ་ཐག་འདུག་ཟེར་བ། དེ་ཡིས་ཐ་དད་དུ་ཇི་ལྟར་གྲུབ་ཅེ་ན། དབང་ཤེས་ཀྱི་གཟུང་དོན་དང་རྟོག་པའི་གཟུང་ཡུལ་རྣམས་མི་འདྲ་བའི་ཁྱད་པར་འཇོག་བྱེད་ཡོད་པ་ཡིན་ཏེ། ཤེས་སྣང་ཐ་དད་པ་ཡིས་ནི་དོན་རྣམས་ཁྱད་པར་བྱེད་པ་ཡིན། ཁྱད་པར་འཇོག་བྱེད་ཡོད་པ་ཡིན་ཏེ། གསལ་མི་གསལ་གྱི་ཤེས་པའི་སྣང་ཡུལ་ཐ་དད་པ་ཡིས་འཇོག་ནུས་པའི་ཕྱིར། སྐབས་འགའ་ཞིག་ལ་སོ་སོའི་བསམ་བློ་བཏང་ཡོང་དུས་དངོས་གནས་ཀྱི། དབང་ཤེས་ལ་སྣང་བ་དེ་ཐད་ཀར་ཁོ་རང་དབང་ཤེས་ལ་ནི། དཔེར་ན། རྒྱང་ཤེལ་དང་ཤེལ་སྒོ་གི་ནང་ལ་ཡང་གཟུགས་བརྙན་ཤར་བ་ནང་བཞིན་ཐད་ཀར་ཤར་དགོས་ངེས་ཀྱི། ཐད་ཀར་མ་ཤར་ན་རྟོགས་མི་ཐུབ་ལ་སྣང་མི་ཐུབ་ངེས་ཀྱི། དབང་ཤེས་ལ། རྟོག་པའི་གི་སྣང་ཡུལ་དེ་ལ་ཐད་ཀར་དེ་འདྲའི་རྩ་ནས་མ་དགོས་པར་རང་གི་ཡིད་བྱེད་ཀྱི་ཀུན་སློང་ལ་བརྟེན་ཅིང་ག་རེ་བསམ་བཞག་ན་ཆོག་པ་ཅིག་རྟོག་པའི་གི་ཡུལ་ལ་ག་རེ་བཟོས་བཞག་ན་ཨ་ནི་སོ་སོའི་གི་ཡུལ་གསར་བ་ཅིག་བཟོ་བཞག་ཆོག་པ་ཅིག་སྣང་བ་གསར་བ་ཅིག་བཟོ་བཞག་ཆོག་པ། འོ་དེ་འདྲའི་གི་ཆ་ནས་ཡང་རྟོག་པའི་གི་སྣང་བ་དེ་གསལ་པོ་དེ་འདྲ་མིན་པ་ཅིག་དབང་ཤེས་ཀྱི་སྣང་བ་དེ་ཧ་ཅང་གི་གསལ་པོ་ཡིན་པ་ཅིག་འོ་འདུག་སེ་བྱས་ཡོང་དུས་གོང་ལ་ཨ་ནི་འདྲ་གི་མ་རེད། ཡིན་ན་ཐ་དད་པ་ཡིས་འཇོག་ནུས་པའི་ཕྱིར། མིག་ཤེས་ཀྱིས་མཐོང་བའི་དོན་ལ་འདི་གཟུགས་སོ་ཞེས་བརྡ་སྦྱོར་བ་ན། བརྡ་འགྲེལ་བྱེད་པའི་རྟོག་པ་ལ་ཡང་དོན་གསལ་བར་སྣང་བའི་དབང་ཤེས་ཉིད་རྟོག་པའོ་ཞེ་ན། ད་འདི་ཁོའི་བསམ་བློ་གཅིག་ལ། མིག་ཤེས་ཀྱིས་ང་རང་ཚོ་ཡང་འདི་ཁྱད་པར་ཅིག་ཡོད་རེད། ཏན་ཏན་ཡོད་རེད། དཔེར་ན་བརྡ་འགྲེལ་བྱེད་པའི་རྟོག་པ་ལ། ནི་བརྡ་འགྲེལ་བྱེད་པའི་རྟོག་པ་གི་དབང་གིས་བརྡ་འགྲེལ་བྱེད་པ་ལ་བརྟེན་ནས་རྟོག་པ་ལ་ཤར་བའི་དོན་དེ་དང་། མིག་ཤེས་ཀྱིས་མཐོང་བའི་རྗེས་ལ་རྗེས་ཀྱིས་དྲངས་པའི་རྟོག་པའི་གི་ཡུལ་ལ་ཤར་ཡ་དེ་གཉིས་གསལ་མ་གསལ་གྱི་ཁྱད་པར་ཏན་ཏན་ཡོད་རེད། དཔེར་ན་ང་རང་ཚོ་བརྡ་འགྲེལ་བྱེད་པའི་རྟོག་པའི་གི་བསམ་བློ་བཏང་ཡོང་དུས་གོང་ལ་ཨ་ནི་བདག་མེད་པའི་དོན་ཟེར་མཁན་དེ་འདི་འདྲ་ཅིག་རེད་དང་ཟེར་ལབ་བཞག་དུས། ཨ་ནི་རྗེས་ལ་ཡ་སོ་སོའི་རྟོག་པ་ལ་ཤར་ཡོང་དུས་གོང་ལ་ཧ་ལམ་ཅིག་སྒྲ་སྤྱི་ཙམ་ཞིག་མ་གཏོགས། དོན་དེ་དེ་ག་ཙམ་གྱིས་གསལ་པོ་ཤར་མི་ཐུབ་པ་དེ་ང་རང་ཚོ་མྱོང་ཚོར་གྱིས་གྲུབ་པ་རེད། ཡིན་ན་ཡང་མིག་ཤེས་ཀྱིས་ཨ་ནི་དེ་རིང་དཔེར་ན་ཕ་གིའི་མདུན་ནས་ཚུར་ཡོང་ཅིག་སེར་ཤུལ་དགོན་པ་རྩ་ནས་ཡོང་མ་མྱོང་གི་མི་ཞིག་ཕ་གིའི་མདུན་ནས་ཚུར་ཡོང་ཅིག་དགོན་པ་དེ་མིག་ཤེས་ཀྱིས་ཁོ་མངོན་སུམ་དུ་མཐོང་ཚར་དུས། དེའི་རྗེས་སུ་ཞེ་བོ་དེ་བ་ཅིག་སླེབས་དུས་གོང་ལ་དགོན་པ་དེ་དེ་འདྲས་ཅིག་འདུག་བ་བསམ་དུས་གོང་ལ་ཧ་ཡང་དེ་དགའ་རོགས་གསལ་པོ་ཤར་དེ་ངེས་ཅིག་དགའ་ཞེན་གྱི་གསལ་པོ་ཤར་དེ་ངེས་ཅིག་འོ་འདུག་སེ་བྱས་ཡོང་དུས་གོང་ལ་ཨ་ནི་གསལ་མི་གསལ་གྱི་ཁྱད་པར་ཡོད་དུས་ཁོས་དེ་ག་རེ་ལབ་པ་རེད་ཟེར་ན། ཨ་ནི་མིག་ཤེས་ཀྱིས་མཐོང་བའི་དོན་ལ་འདི་གཟུགས་སོ་ཞེས་བརྡ་སྦྱོར་བ་ན་བརྡ་འགྲེལ་བྱེད་པའི་རྟོག་པ་ལ་ཡང་དོན་གསལ་བར་སྣང་གི་ཡོད་པ་སོང་ཙང་དེ་འདྲ་བའི་དབང་ཤེས་དེ་རྟོག་པ་རེད་འདུག་དེ་གཉིས་དབང་ཤེས་དང་རྟོག་པ་གཉིས་པོ་དེ་དོན་གསལ་མི་གསལ་གཅིག་པ་རེད་འདུག་ལབ་ན། མིག་ཤེས་ལ་དོན་རང་མཚན་སྣང་བ་ན། བརྡ་བྱེད་པའི་ཚེ་ན་ཡང་དབང་པོའི་མངོན་སུམ་གྱི་སྤྱོད་ཡུལ་གང་ཡིན་པ་དེ་ཉིད་བརྡ་འགྲེལ་བྱེད་པའི་རྟོག་པའི་གཟུང་ཡུལ་དུ་བྱེད་པ་མ་ཡིན་པར་ཐལ། འདི་ཡི་གཟུགས་སོ་ཞེས་གཞན་ཞིག་གཞན་གྱི་སྒྲ་ཡིས་སྦྱོར་བ་བྱེད་ཅིང་བསྟན་པ་ན། རྟོག་པ་ལ་མི་གསལ་བར་སྣང་བ་གང་ཡིན་པ་དེ་ཉིད་རྟོག་པའི་སྣང་ཡུལ་ཡིན་པའི་ཕྱིར་གསུངས། དེ་གཉིས་འདྲ་གི་མི་འདུག་གསུངས། དོན་རྣམས་ཁྱད་པར་བྱེད་པ་ཡིན། མིག་ལ་དོན་སྣང་བ་ན་ཡང་། འདི་ཞེས་གཞན་གྱིས་བསྟན་པ་གང་། དེ་ཉིད་སྒྲ་ཡིས་སྦྱོར་བྱེད་ཀྱིས། མིག་ལ་བསྟན་པའི་གི་དོན་དེ་ཉིད་གཞན་གྱིས་ཡང་སྒྲ་ཡིས་བསྟན་པ་གང་ཡིན་པ་དེ། དབང་པོའི་སྤྱོད་ཡུལ་མ་ཡིན་ནོ། དེ་འདྲ་བ་དེ། མིག་ལ་ཐད་ཀར་དུ་བསྟན་པའི་གི་གཟུགས་དེ་ང་རང་ཚོ་ནམ་རྒྱུན་བསྟན་པ་ཟེར་གི་རེད་པ། འདི་ནི་འདིའོ། འཕགས་པའི་ནི་འཕགས་པའིའོ་ཞེས་བྱ་བ་ལྟ་བུའི་ཨ་ནི་བསྟན་པའི་གི་དོན་དེ་ཉིད་མིག་ཤེས་ཀྱིས་མངོན་སུམ་དུ་མཐོང་བ་དེ་བརྡ་སྦྱོར་བ་ལ་ལྟོས་དགོས་མི་འདུག་ཟེར། འདི་གཟུགས་རེད། འདི་སྒྲ་རེད་ཞེས་པའི་ཐ་སྙད་ཀྱི་ཐོག་ནས་རྟོག་པའི་ཡུལ་དུ་སྣང་ཡ་དེ་ཡང་མིག་ཤེས་ཀྱིས་མཐོང་བ་ལ་ལྟོས་དགོས་མ་རེད། དེ་ཡིན་པ་སོང་ཙང་ཇི་ལྟར་བྱས་ཀྱང་གཞན་གྱི་སྒྲ་ཡིས་སྦྱོར་བ་བྱེད་ཅིང་བསྟན་པ་ན་རྟོག་པ་ལ་མི་གསལ་བར་སྣང་བ་གང་ཡིན་པ་དེ་རྟོག་པའི་སྣང་ཡུལ་རེད་མ་གཏོགས་དབང་ཤེས་ཀྱི་སྤྱོད་ཡུལ་མ་རེད། དབང་པོའི་སྤྱོད་ཡུལ་མ་རེད། དབང་པོའི་སྤྱོད་ཡུལ་མ་རེད་དུ་གསུངས། འདི་ལྟར། འདི་དག་དོན་དམ་པར་བརྡ་སྦྱོར་བ་ཡིན་ལ། ཡིན་ན། བརྡ་འགྲེལ་བྱེད་པའི་རྟོག་པ་ལ་ཡང་དབང་ཤེས་ལྟར་དོན་གསལ་བར་སྣང་དགོས་པར་སྟོན་པ་ཡིན་གྱི། རང་མཚན་བརྡ་ཡི་དངོས་ཡུལ་དུ་མི་རུང་བར་སྟོན་པ་མ་ཡིན་ཏེ། འོ་རེད། ག་འདྲའི་བརྡ་སྦྱོར་བ་དེ་དོན་དམ་པར་བརྡ་སྦྱོར་བ་ཁྱོན་ནས་ཡོད་མ་རེད། དོན་དམ་པར་བརྡ་སྦྱོར་ན། ཡུལ་དངོས་པོའི་གནས་ཚུལ་གྱི་དབང་གིས་བརྡ་སྦྱོར་དགོས་ཀྱི་རེད། ད་འདི་ལ་སྐྱོན་མང་པོ་ཡོད་རེད། ང་རང་ཚོ་ད་ལྟ་འདིའི་འོག་ལ་གསུངས་ཡོད་མེད་མི་ཤེས་ཏེ། དོན་དམ་པར་བརྡ་སྦྱོར་དུས་ཡུལ་དངོས་པོའི་གནས་ཚུལ་གྱི་དབང་གིས་བརྡ་སྦྱོར་གྱི་ཡོད་ན། དཔེར་ན་གཟུགས་རུང་གཟུགས་ཀྱི་མཚན་ཉིད་ཞེས་པ་ལྟ་བུ་ཡུལ་དངོས་པོའི་གནས་ཚུལ་གྱི་དབང་གིས་གྲུབ་བསྡད་ཡོད་ན། དེ་ནི། གཟུགས་རུང་དང་གཟུགས་གཉིས་གང་མཐོང་ན་ཡང་མིང་དོན་གྱི་འབྲེལ་བ་ཤེས་འགྲོ་ཐལ་བའི་ཤེས་པ་ཐལ་བའི་སྐྱོན་མང་པོ་འཇུག་གི་རེད། ག་ཟེར་ན་དངོས་པོའི་གནས་ཚུལ་གྱི་ཐོག་ནས་མཚན་མཚོན་འབྲེལ་བ་གྲུབ་བསྡད་ཡོད་རེད་པ། དངོས་པོའི་གནས་ཚུལ་གྱི་ཐོག་ནས་མཚན་མཚོན་གྱི་འབྲེལ་བ་གྲུབ་བསྡད་ཡོད་ན་དེ་དངོས་པོའི་གནས་ཚུལ་གྱི་ཐོག་ནས་གང་མཐོང་བ་དེ་ཉིད་མཐོང་དགོས་ཀྱི་རེད། གང་ཞེན་པ་དེ་ཉིད་ཞེན་དགོས་ཀྱི་རེད། དེ་འདྲ་མ་ཡིན་པ་བྱས་ནས་དཔེར་ན་ང་རང་ཚོ་དངོས་པོའི་གནས་ཚུལ་གྱི་དབང་གིས་གྲུབ་བསྡད་ཡོད་པ་ཡིན་ན་བུམ་པ་མཐོང་ན་བུམ་པ་མཐོང་བའི་མིག་ཤེས་དེ་ལ་བུམ་པའི་མི་རྟག་པ་དང་བུམ་པའི་བྱས་པ་ལ་སོགས་པ་ཚང་མ་མཐོང་དགོས་ཟེར་གྱི་ཡོད་རེད། བརྡ་སྦྱོར་ཡོང་དུས་གོང་ལ་དངོས་པོའི་གནས་ཚུལ་གྱི་དབང་གིས་བརྡ་སྦྱོར་གྱི་མེད་པ་སོང་ཙང་། བུམ་པ་ཞེས་བརྗོད་ན་ག་རེ་ཟེར་འདུག་ལྟོ་ལྡིར་ཤ་ཤུ་ཆུ་ཆུ་ཞེས་དོན་བྱེད་ནུས་པ་ཞེས་བརྗོད་ན་བུམ་པ་བརྗོད་དགོས་ཀྱི་ཡོད་མ་རེད། འོ་ད་དེ་འདྲའི་ཁྱད་པར་གྱི་ཐོག་ནས། འདིའི་སྐབས་སུ་ཡང་བརྡ་འབྲེལ་བྱེད་པའི་རྟོག་པ་ལ་ཡང་དབང་ཤེས་ལྟར་དོན་གསལ་བར་སྣང་དགོས་པར་སྟོན་པ་ཡིན། དོན་དམ་པར་བརྡ་སྦྱོར་ན། མ་གཏོགས་རང་མཚན་བརྡ་ཡི་དངོས་ཡུལ་ཙམ་ཡང་མ་རེད་ཟེར་ནས་སྟོན་པ་མ་རེད་ཟེར། ད་དེ་བྱས་ཙང་རང་མཚན་བརྡ་ཡི་དངོས་ཡུལ་ཡིན་ཟེར་བསྡད་ཀྱི་ཡོད་རེད། དེ་ལྟ་ན་རང་མཚན་རྟོག་པས་ཀྱང་དངོས་རྟོགས་མི་རུང་བ་ཤུགས་རྟོགས་འབའ་ཞིག་ཏུ་འགྱུར་བ་དང་ཟེར། མཁས་གྲུབ་རིན་པོ་ཆེས་དངོས་རྟོགས་ཡིན་དངོས་ཡུལ་མ་ཡིན་དེ་འདྲ་གསུང་གི་ཡོད་རེད། བསྟན་བཅོས་ཀྱིས་ཀྱང་ཚད་མ་དང་གཞལ་བྱ་རང་མཚན་ལ་སོགས་པ་དངོས་བསྟན་མི་རུང་བར་ཤུགས་བསྟན་འབའ་ཞིག་ཏུ་འགྱུར་རོ། དེ་ལྟར་ཡིན་པ་གཞུང་འོག་མ་འདི་ཉིད་ཀྱིས་ཀྱང་གསལ་བར་བྱས་ཏེ། ད་དེ་ནི་ག་རེ་ཟེར་ན་གཞུང་འོག་མ། དབང་པོའི་བྱ་བ་མེད་པ་ལ་གཞན་ངག་ཙམ་གྱིས་སྣང་མེད་ཕྱིར། འབྲེལ་བ་མ་ཤེས་ཅན་མིན་ཏེ་རང་ཉིད་ཤེས་པ་མཐའ་ཕྱིར་རོ། དེ་ལྟ་ན། དེ་ལྟར་ཡིན་པ་གཞུང་འོག་མ་འདི་ཉིད་ཀྱིས་ཀྱང་གསལ་བར་བྱས་ཏེ་དོན་དམ་པར་བརྡ་འབྲེལ་བྱེད་པ་མ་ཡིན་ཏེ། དེ་ལྟ་ན་དབང་པོའི་བྱ་བ་མེད་པ་ལ་ཡང་། གཞན་གྱི་ངག་ཙམ་གྱིས་རྟོག་པ་ལ་དོན་གསལ་བར་སྣང་དགོས་པ་ལ་དེ་མེད་པའི་ཕྱིར། དེ་གསལ་པོ་འདུག་བ། དོན་དམ་པར་བརྡ་འབྲེལ་བྱེད་ཀྱི་ཡོད་ན། དབང་པོའི་གི་མངོན་སུམ་གྱི་ཡུལ་ལ་བྱ་བ་མ་བྱས་པ། ཨ་ནི་བརྡ་འབྲེལ་བྱེད་པའི་ངག་ཙམ་ལ་བརྟེན་གྱིས་རྟོག་པ་ལ་ཡང་དོན་གསལ་པོ་སྣང་དགོས་པ་ཐལ་གྱི་འདུག་སྟེ་དེ་སྣང་གི་མ་རེད། དེ་འདྲ་སྣང་ན་ད་ང་རང་ཚོ་ད་ཅིག་ཕྱི་རོལ་པ་དེ་ཚོ་ལ་ལབ་ན་ལབ་ས་ཡོད་མེད་གང་ཤེས་ཏེ། ནང་པ་སངས་རྒྱས་པའི་ཆོས་གཞུང་ཁོ་རང་གི་གཞི་བཞག་བྱས་ནས་འགྲོ་བ་ཡིན་ན། དོན་དམ་པར་བརྡ་འབྲེལ་བྱེད་པ་དེ་ཁས་མི་ལེན་པ་རེད་མ་གཏོགས། དོན་དམ་པར་བརྡ་འབྲེལ་བྱེད་པ་ཁས་བླངས་ན་ང་རང་ཚོ་སྟོང་པ་ཉིད་ཞེས་བརྗོད་པའི་སྒྲ་དེ་ཙམ་གྱིས་ཡུལ་གྱི་བློ་སྐྱེ་ཡོང་དུས་གོང་ལ་དེ་རྗེས་སུ་འབྲང་བའི་བློ་དེ་ལ་ཡང་སྟོང་ཉིད་གསལ་བར་སྣང་བར་ཐལ་བའི་སྐྱོན་ལྡོག་ཏུ་ཡོད་པ་རེད། འོ་འདུག་སེ་རེད། གསལ་བར་སྣང་དགོས་པ་ལ་དེ་མེད་པའི་ཕྱིར། དོན་དམ་པར་བརྡ་འབྲེལ་བྱེད་པ་མ་ཡིན་པར་ཐལ། དེ་ལྟ་ན་བརྡ་ཡི་འབྲེལ་བ་མ་ཤེས་པར་ཡང་། གཞན་གྱིས་རང་ཉིད་ཀྱི་མིང་དོན་གྱི་འབྲེལ་བ་ཤེས་པར་ཐལ་བར་འགྱུར་ན་དེ་ལྟར་ཤེས་པ་ཅན་ཡང་མིན་པའི་ཕྱིར། དཔེ་བཞག་ན། མིང་དོན་གྱི་འབྲེལ་བ་དེ་བརྡར་སྦྱོར་བ་ལ་ལྟོས་པ་ཙམ་མ་གཏོགས་དོན་དམ་པར་མིང་དོན་གྱི་འབྲེལ་བ་གྲུབ་ཡོད་མ་རེད། དོན་དམ་པར་མིང་དོན་གྱི་འབྲེལ་བ་དེ་དོན་རང་གི་ངོས་ནས་གྲུབ་བསྡད་པ་ཅིག་ཡིན་པ་ཡིན་ན། དཔེར་ན་དོན་བུམ་པ་མཐོང་བ་ཙམ་གྱིས། དེ་ལ་ཡང་ལྟོ་ལྡིར་ཤ་ཤུ་ཆུ་ཆུ་ཞེས་དོན་བྱེད་ནུས་པ་ཞེས་བརྡ་སྦྱོར་དགོས་སྦྱོར་ཤེས་པར་ཐལ་བའི་སྐྱོན། ད་ག་ནང་བཞིན་དོན་དཔེར་ན་ང་རང་ཚོ་མི་ཞིག་ཡིན་ན་ང་རང་ཚོ་མི་དེ་མཐོང་བ་ཙམ་གྱིས་མི་དེ་གི་མིང་ཡང་ཨ་ནི་ཤེས་པར་ཐལ་བའི་སྐྱོན་ཡོད་རེད། ག་རེ་ཟེར་ན་ཁོ་རང་ཉིད་ཀྱི་མིང་དོན་གྱི་འབྲེལ་བ་དེ་དོན་དམ་པར་རང་གི་ངོས་ནས་གྲུབ་བསྡད་ཡོད་རེད་བ། ཁོ་རང་ཉིད་ཀྱི་མིང་དོན་གྱི་འབྲེལ་བ་དེ་དོན་དམ་པར་རང་གི་ངོས་ནས་གྲུབ་པ་ཡིན་ན་གཞན་གྱིས་དོན་མཐོང་ན་ཡང་མིང་མཐོང་བ་དང་མིང་མཐོང་ན་ཡང་དོན་མཐོང་བར་ཐལ་བའི་སྐྱོན་དེ་ཨ་ནི་ལྡོག་ཏུ་ཡོད་མ་རེད། འདུག་སེ་བྱས། དེ་རང་ངོས་ནས་གྲུབ་པ་ཡིན་ན་དེ་འདྲ་ཞིག་རེད། ཐལ་བར་འགྱུར་ན་དེ་ལྟར་ཤེས་པ་ཅན་ཡང་མིན་པའི་ཕྱིར། མིན་པའི་ཕྱིར་ཟེར་དུས་གོང་ལ་རང་ཉིད་ཤེས་པ་ཐལ་བར་འབྲེལ་བ་མ་ཤེས་ཅན་མིན་ཏེ་རང་ཉིད་ཤེས་པ་མཐའ་ཕྱིར་རོ་ཟེར་འདུག་སེ་བྱས། ད་འདི་ནི། དེ་ག་རེ་རེད། དབང་པོའི་བྱ་བ་མེད་པ་ལ་གཞན་ངག་ཙམ་གྱིས་སྣང་མེད་ཕྱིར། འབྲེལ་བ་མ་ཤེས་ཅན་མིན་ཏེ། རང་ཉིད་ཤེས་པ་མཐའ་ཕྱིར་རོ། རེད་ཤག་ཅན་མིན་ཏེ་རང་ཉིད་ཤེས་པ་མཐའ་ཕྱིར་རོ། དེ་བྱས། ད་གཉིས་པ། གཉིས་པ་དེ། དབང་ཤེས་རྟོག་བྲལ་དུ་གྲུབ། དེ་ནི་མཐོང་རྟོག་གཅིག་ཏུ་འདོད་པ་དགག་པ། མཐོང་རྟོག་གཅིག་ཏུ་འདོད་པ་དགག་པ་དེ་ལ་དེ་ད་གཉིས་པ་ལ། ད་འདི་ཡང་དབང་ཤེས་རྟོག་བྲལ་དུ་གྲུབ་པའི་ཡན་ལག་རེད། ག་རེ་ཟེར་ན་དབང་ཤེས་རྟོག་བཅས་ཡིན་པ་ཁས་ལེན་མཁན་དེ་ཚོའི་གི་སྒྲུབ་བྱེད། ཨ་ནི་རྒྱུ་མཚན་འདྲ་པོ་དེ་མཐོང་རྟོག་གཅིག་ཏུ་ཞེན་པའི་རྒྱུ་མཚན་གྱི་ཐོག་ནས་ཡོང་གི་ཡོད་པ་སོང་ཙང་ཨ་ནི་མཐོང་རྟོག་གཅིག་ཏུ་འདོད་པ་དེ་དགག་ཡོང་དུས་གོང་ལ་མཐོང་རྟོག་གཅིག་ཏུ་ཞེན་པའི་རྒྱུ་མཚན་དང་རྩོད་སྤོང་ངོ་བོ་བྱེད། དེ་ཡང་། རྣམ་པ་ཚོ་ཆུ་ཚོད་ད་གིན་ག་དུས་ཡོང་བ་རེད། ཆུ་ཚོད་10་པ་རེད་པ། ད་ལྟ་ཚོགས་ག་རེ་ཡོད་རེད། འདི་ཞུས་ནི། 12་ལ་རེད་པ། ཕལ་ཆེར་བཞག་གི་མེད་འགྲོ། ཞེ་དྲག་སོང་མ་སོང་ཨ། ད་འདི་རྣམ་པ་ཚོ་ག་ལེ་ག་ལེ་དགོངས་པ་བཞེས་ཤོག་ནི་ང་ཚོས་མང་པོ་ཞིག་བཙུགས་ནས་བཞག་གི་ཡིན། དང་པོ་ནི། འདི་ལ་ཡ། རྩ་བ་དེ་བྱེད་ད་འདུག་བྱེད་རྩ་བ་ལ། ཨ་ནི་རྟོག་བཅས་རྟོག་པ་མེད་པའི་ཡིད། ཅིག་ཅར་དུ་ནི་འཇུག་ཕྱིར་རམ། འཇུག་པ་ཉིད་ཕྱིར་བླུན་པོ་དག། དེ་དག་ལ་ནི་གཅིག་ཏུ་ཞེན། ད་འདི་ནི་མ་རེད། འདི་ལ་ཡ། རྟོག་བཅས་དང་རྟོག་པ་མེད་པའི་ཡིད་དེ་དག་ལ་ཟེར་དུས། རྟོག་བཅས་དྲན་པ་རེད། རྟོག་པ་མེད་པའི་ཡིད་ད་འདི་ང་རང་ཚོ་དབང་ཤེས་རེད། བླུན་པོ་དག་གཅིག་ཏུ་ཞེན་པའི་རྒྱུ་མཚན་ཡོད་དེ། དེ་གཉིས་དུས་ཅིག་ཅར་དུ་ཡུལ་ལ་འཇུག་པའི་ཕྱིར་རམ། ཏན་ཏན་ང་ཚོ་སྐབས་འགའ་ཞིག་ལ་ཚུལ་མིན་ཡིད་བྱེད་ཀྱི་དབང་གིས་ ངས་གཟུགས་ལ་བལྟ་འོ་སྙམ་པའི་བློ་སྐྱེས་པ་དང་། ཨ་ནི་གཟུགས་ལ་ལྟ་བ་ཨ་ནི་དུས་མཉམ་པ་ལྟ་བུ་དེ་འདྲའི་གི་ཐོག་ནས་ཅིག་ཅར་དུ་འཇུག་པའི་ཕྱིར་རམ། འཇུག་པ་མྱུར་བས། གཟུགས་ལ་བལྟས་པ་དང་མཉམ་དུ་འདི་གཟུགས་སོ་སྙམ་པའི་རྟོག་པ་སྐྱེ་ཡོང་གི་འདུག་བ། གཟུགས་ལ་བལྟས་པ་དང་མཉམ་དུ་དེ་འདྲ་ཞིག་སྐྱེ་ཡ་ཅིག་ང་རང་ཚོ་ཏན་ཏན། དཔེར་ན་ང་རང་ཚོ་མི་ཞིག་མཐོང་ཡོང་ན། མི་ཞིག་གིས་བཀྲ་ཤིས་ཟེར་མཁན་དེ་མཐོང་བ་དང་མཉམ་དུ་འདི་ནི་ངའི་གྲོགས་པོའོ་སྙམ་པའི་བློ་སྐྱེ་བ་ལྟ་བུ། དེ་དུས་ཀྱི་སྐབས་ལ་ང་རང་ཚོ་དངོས་གནས་ཀྱི་ཡུལ་ལ་དཔྱད་པ་མི་ཞུ་མཁན་དང་ད་ལྟ་གྲུབ་མཐའ་ལ་མ་ཞུགས་མཁན་གང་ཟག་ཅིག་ཡིན་པ་ཡིན་ན་ཧ་ལམ། ཨ་ནི་ཡུལ་མཐོང་བའི་བློ་དེ་དང་འདི་ང་གྲོགས་པོ་རེད་སྙམ་པའི་བློ་དེ་གཉིས་ཁྱད་པར་ཤེས་ཐུབ་ཀྱི་ཡོད་མ་རེད། ཡུལ་མཐོང་བའི་བློ་དེ་ཁོའི་གཟུགས་མཐོང་བའི་མིག་ཤེས་དེ་རེད། ཁོ་རང་གི་གཟུགས་དེ་མཐོང་བ་དང་མཉམ་དུ་འདི་ངའི་གྲོགས་པོ་ཡིན་ཞེས་པ་ལྟ་བུ་དང་ཡང་མིན་ན་འདི་ངའི་ངོ་ཤེས་ཡིན་ཞེས་པ་ལྟ་བུ་འདི་ཁོ་བཀྲ་ཤིས་རེད་དང་བསམ་པའི་བསམ་བློ་ལྟ་བུ་སྐྱེས་ཡོང་དུས་གོང་ལ་མི་གྲུབ་མཐའ་ལ་མ་ཞུགས་པའི་གང་ཟག་མང་ཆེ་བ་ཅིག་གིས་ཨ་ནི་དེའི་སྐབས་སུ་མཐོང་བའི་མིག་ཤེས་དང་ཨ་ནི་ཞེན་པའི་གྲོགས་པོར་ཞེན་པའི་བློ་དེ་གཉིས་གང་ཟག་རང་གི་རྒྱུད་ལ་ཅིག་ཅར་དུ་བྱུང་སོང་སྙམ་པའི་བསམ་པ་ཅིག་སྐྱེ་གི་ཡོད་རེད་པ། དེ་གཅིག་རེད། གཉིས་ནི། ཕྱི་རོལ་པ་དེ་ཚོས། དེའི་སྐབས་སུ། ཡུལ་མཐོང་བའི་གི་བློ་དེ་དང་ཨ་ནི་ཡུལ་ཞེན་པའི་གི་བློ་དེ་གཉིས་པོ་དེ་ཅིག་ཅར་དུ་བྱུང་ཡོང་དུས་གོང་ལ་ངེས་པར་དུ་དབང་ཤེས་ཁོ་རང་རང་རྟོག་བཅས་ཀྱི་ངོ་བོ་ལ་བཞག་ཡ་དེ་རེད་མ་གཏོགས་པའི་ཁོང་ཚོའི་གི་གང་ཟག་གཅིག་གི་རྒྱུད་ལ་ཤེས་པ་གཉིས་ཅིག་ཅར་དུ་སྐྱེ་གི་མ་རེད་ད་འོ་ནི་མ་མང་པོ་བཤད་གི་བ་རེད། དེ་འདྲ་ཡིན་དུས་གོང་ལ་གལ་སྲིད་ཤེས་པ་གཉིས་ཅིག་ཅར་དུ་སྐྱེ་བ་ཡིན་ན་ཅིག་ཅར་དུ་སྐྱེ་བར་འཁྲུལ་བ་རེད། ཁོས་ག་རེ་ཟེར་གི་བ་རེད་ཟེར་ན་ཅིག་ཅར་དུ་སྐྱེ་བར་འཁྲུལ་བ་རེད། འཇུག་པ་མྱུར་པོ་གི་ཐོག་ནས་དབང་ཤེས་སྐྱེ་རྟོག་པ་སྐྱེ་དབང་ཤེས་སྐྱེ་རྟོག་པ་སྐྱེ་འདུག་སེ་བྱས་ནས་གཅིག་གིས་གཅིག་བར་ཆོད་ཅིག་ཆོད་ཅིག་འཇུག་གི་ཡོད་རེད་མ་གཏོགས་ཨ་ནི་དུས་ཅིག་ཅར་དུ་ཤེས་པ་གཉིས་ཅིག་ཅར་དུ་འབྱུང་གི་མ་རེད་ཟེར་བ་ཁོ་ཚོ་དེ་འདྲ་གསུང་གི་ཡོད་རེད། དེ་འདྲ་གསུང་དུས་གོང་ལ་རང་ལུགས་ལ་ད་དེ་འདྲ་མ་རེད་དེ་གང་ལྟར་ཨ་ནི་འཇུག་པ་མྱུར་བས་གཅིག་ཏུ་ཞེན་པའི་ཕྱིར་ཟེར། འདི་བྱས་ཙང་། མཐོང་རྟོག་གཅིག་ཏུ་ཞེན་པའི་རྒྱུ་མཚན་ལ། འཇུག་པར་མྱུར་བའི་ཕྱིར། ཡུལ་ལ་ཅིག་ཅར་དུ་འཇུག་པའི་ཕྱིར་དུ་ཞེས་ནས་གསུངས་ཡོང་དུས། འཇུག་པར་མྱུར་བ། ཨ་ནི། མཐོང་རྟོག་ཟེར་དུས་གོང་ལ་དབང་ཤེས་ཀྱིས་མཐོང་བ་དང་ཨ་ནི་རྟོག་པས་ཞེན་པ་རེད་བ། རྟོག་པ། མཐོང་བ་དབང་ཤེས་དང་རྟོག་པ་ཡིད་ཤེས་རེད་བ། བྱས་ཙང་དེ་གཉིས་པོ་དེ་གཅིག་ཏུ། བླུན་པོ་དང་གཅིག་ཏུ་ཞེན་པའི་རྒྱུ་མཚན་ལ་འཇུག་པ་མྱུར་བའི་ཕྱིར་ཟེར་དུས་འདི་ཅུང་ཟད་ཁག་པོ་ཡོད་རེད། འཇུག་པར་མྱུར་བ་དེ། ཅིག་ཅར་དུ་འཁྲུལ་པའི་རྒྱུའམ་ཅིག་ཅར་དུ་ཞེན་པའི་རྒྱུ་ཡིན་པ་དེ། མདོ་སེམས་གཉིས་ཀྱི་ཐོག་ནས་བཀག་དེ་འདྲ་འདུག་བ། དགོངས་པ་རབ་གསལ་ན་ཡིན་པ། འཇུག་པར་མྱུར་བ་ཅིག་ཅར་དུ་འཁྲུལ་པའི་རྒྱུ་ཡིན་པ། རྣམ་འགྲེལ་དུ་བཀག་པས་འོ་དེ་འདྲ་ཞིག་གསུངས་ཡོད་རེད། དེ་མཁས་གྲུབ་རིན་པོ་ཆེ་གིས་འཇུག་པར་མྱུར་བ་ཅིག་ཅར་དུ་འཁྲུལ་པའི་རྒྱུ་ཟེར་ཡ་དེ་འཇུག་པར་མྱུར་བ་མངོན་སུམ་གྱི་ཅིག་ཅར་དུ་འཁྲུལ་པའི་རྒྱུ་ཡིན་པ་བཀག་ཟེར། ཅིག་ཅར་དུ་འཁྲུལ་བ་ཙམ་གྱིས་མ་བཀག་ཟེར་དེ་འདྲ་གསུངས་འདུག་བ། འོང་འདུག་བྱེད་དུས་ད་འདི་རྣམ་པ་ཚོས་ད་ལྟ་འདི་གཞུང་ཁ་ཐུག་དེ་གནད་འགག་ཆེ་ས་རྣམ་འགྲེལ་དེ་བཀག་མ་བཀག་བརྩི་ས་གི་གཞི་དེ་འདི་རེད། ད་ང་རང་ཚོ་མངོན་སུམ་མཐོང་ན་སྐྱིད་པོ་ཡོད་རེད། བྱས་ཙང་ང་ཚོ་དགོངས་པ་རབ་གསལ་ལྟ་ཡོང་དུས་འཇུག་པར་མྱུར་བ་ཅིག་ཅར་དུ་འཁྲུལ་པའི་རྒྱུ་ཡིན་པ་རྣམ་འགྲེལ་དེ་བཀག་པས་ཟེར་མདོ་སེམས་གཉིས་ཀྱིས་བཀག་གི་རེད་ཟེར་ལབ་དེ་ལབ་བསྡད་དགོས་རེད་མ་གཏོགས་ཁུངས་ངོ་མ་དེ་རག་གོ་ལྟ་ཐུབ་ཀྱི་ཡོད་མ་རེད། དངོས་གནས་རྩོད་པ་རྩོད་ཐུབ་ཀྱི་ཡོད་མ་རེད། ད་དགོངས་པ་རབ་གསལ་གྱི་གཞུང་དེ་ཕ་གིར་བཞག་དེ་ནས་འདིའི་གི་གཞུང་དེ་འདུག་ཟེར་ནས་བལྟས། ད་འདི་གཉིས་དེ་ཚུར་བསྡོམས་བྱས། འཇུག་པར་མྱུར་བ་ཅིག་ཅར་དུ་འཁྲུལ་པའི་རྒྱུ་ཡིན་པ་བཀག་འདུག་བཀག་མི་འདུག་སྤྱིར་བཏང་འཇུག་པར་མྱུར་བ་ཅིག་ཅར་དུ་འཁྲུལ་པའི་རྒྱུ་ཡིན་པ་ག་བ་ནས་བྱུང་འདུག་ག་འདྲ་ཞིག་ནས་སླེབས་འདུག་ཁོ་ག་རེ་འཁྲུལ་གཞི་ག་རེ་གི་ཐོག་ནས་བཤད་པ་ག་རེ་བྱུང་བྱུང་འདུག་ད་ང་ཚོ་དཔེ་གསལ་པོ་ཧ་གོ་དགོས་རེད། དབང་ཤེས་རྟོག་བྲལ་དུ་སྒྲུབ་པའི་གི་རིགས་པ་དེ་བཀོད་ཡོང་དུས་འཇུག་པར་མྱུར་བ་ཅིག་ཅར་དུ་འཁྲུལ་པའི་རྒྱུ་ཡིན་མ་ཡིན་གྱི་སྐད་ཆ་དེ་གསལ་པོ་ཡོང་གི་རེད་ལ། ད་འདི་མ་ནས་མ། འོག་ནས་མ་ཅིག་ཅར་དུ་འཁྲུལ་པའི་རྒྱུ་ཡིན་མིན་ཟེར་དུས་མཁས་གྲུབ་རིན་པོ་ཆེ་གི་གསུང་དེ་སྤྱིར་བཏང་ཐུགས་དག་པོ་དཔེ་ཡོད། ག་རེ་ཟེར་ན་མངོན་སུམ་གྱི་ཅིག་ཅར་དུ་འཁྲུལ་པའི་རྒྱུ་ཡིན་པ་བཀག་ཟེར་ལབ་དུས་གོང་ལ། དེ་ནི་འཇུག་པར་མྱུར་བ་ཡིན་ན་མངོན་སུམ་གྱི་ཅིག་ཅར་དུ་འཁྲུལ་པའི་ཁྱབ་པ་ཟེར་གྱི་ཡོད་མ་རེད། མ་གཏོགས་ཅིག་ཅར་དུ་འཁྲུལ་པའི་རྒྱུ་ཡིན་པ་དེ་འདི་ནི་ཅིག་གཞོགས་གཅིག་ལ་བཞག་བསྡད་ཀྱི་ཡོད་པ་ལྟ་བུ། འོ་ད་དེ་འདྲ་རེད། འཇུག་པར་མྱུར་བའི་ཅིག་ཅར་དུ་ཞེན་པའི་ཕྱིར། གཅིག་ཏུ་ཞེན་པའི་ཕྱིར་ཟེར་འོ་དུ་གསུངས་བཞག་རེད་བ། འདི་ཡང་ཁོ། རྟོག་བཅས་དང་རྟོག་པ་མེད་པའི་ཡུལ་དེ་དག་གཅིག་ཏུ་ཞེན་ཟེར་ལབ་དུས་ག་རེ་ལབ་དགོས་པ་རེད་ཟེར་ལབ་ན། དབང་ཤེས་གཅིག་ཉིད་རྟོག་བཅས་ཡང་རེད། དབང་ཤེས་ཡང་རེད་ཟེར་ཡ་དེ་རེད་ད། དབང་ཤེས་གཅིག་ཉིད་རྟོག་བཅས་དང་ཡིད་དབང་པོ་གཉིས་ཀ་དབང་ཤེས་གཉིས་ཀ་རེད་ཟེར་ཡ་དེ་རེད་མ་གཏོགས། རྟོག་བཅས་རེད་རྟོག་མེད་རེད་གཉིས་ཀ་རེད་ཟེར་དེ་འདྲ་ཡང་ཟེར་གི་ཡོད་མ་རེད་ཁོང་ཚོས། རྟོག་མེད་རེད་ཟེར་གི་ཡོད་མ་རེད། འོ་ན་ག་རེ་རེད་ཟེར་ལབ་ན་དབང་པོའི་ཤེས་པ་གཅིག་དེ་ཉིད་རྟོག་བཅས་རེད་ཟེར་གི་ཡོད་རེད། ད་ག་རང་ཨ་ནི་རྟོག་བཅས་རྟོག་པ་མེད་པའི་ཡིད་གསུང་ཡ་དེ་གི་དོན་དག་དེ་འགྲིག་པ་རེད། འོ་འདུག་བྱེད་དུས་གོང་ལ་འཇུག་པར་མྱུར་བའི་གཅིག་ཏུ་ཞེན་པའི་ཕྱིར། ད་རྩོད་སྤོང་ལ། དབང་ཤེས་ཡུལ་ལ་ཆད་ཅིང་འཇུག་པར་ཐལ་བ་སྤོང་བ་དང་དེའི་ལན་དགག་པའོ། དང་པོ་ནི་གལ་ཏེ་མཐོང་རྟོག་གཉིས། གཉིས་ཀ་ཡུལ་ལ་འཇུག་པ་ན་མཐོང་བ་དབང་ཤེས་རྒྱུན་ཆད་ཅིང་ཆད་ཅིང་འཇུག་པར་ངེས་པར་འགྱུར་བར་ཐལ། རྣམ་རྟོག་གིས་བར་བཅད་པའི་ཕྱིར་ཏེ། མཐོང་རྟོག་མི་གཅིག་ཅིང་ཤེས་པ་དུ་མ་ཅིག་ཅར་མི་སྐྱེ་བའི་ཕྱིར་ཞེ་ན། རང་ལུགས་ལ་བཤད་ན་མཐོང་བ་དབང་ཤེས་དང་རྟོག་པ་གཉིས་པོ་དེ་རྫས་ཐ་དད་ལྟ་བུ། ཡང་མིན་ན་ ང་རང་ཚོ་འགལ་བ་ལྟ་བུ་རེད་པ། ད་འདུག་བྱས་ནས་རྫས་ཐ་དད་ཤེས་ན་ཡང་རྟོག་པ་རྟོག་མེད་ཀྱི་རྫས་གཅིག་ཟེར་ཡ་དེ་རིགས་བསྡུས་གྲྭ་གི་འགྲོ་སྟངས་ཤེས་ཡ་ཡོད་རེད་པ། དེ་ཡིན་ན་འགལ་བ་ལྟ་བུ། རང་ལུགས་ལ་འགལ་བ་རེད། དབང་ཤེས་ཡིན་ན་རྟོག་པ་མ་ཡིན་པས་ཁྱབ། རྟོག་པ་ཡིན་ན་དབང་ཤེས་མ་ཡིན་པས་ཁྱབ། འདུག་སེ་བྱས་ཡོང་དུས། ཁ་ཅིག་གི་ཚུལ་ལ་ཡ། རྩོད་སྤོང་ག་རེ་བྱས་པ་རེད། རྩོད་པ་ག་རེ་རྩོད་པ་རེད་ཟེར་ལབ་ན། མཐོང་རྟོག་གཉིས་ཀ་ཡུལ་ལ་འཇུག་པ་དེའི་ཚེ་ན་ཁྱེད་རང་ལྟར་ན་ཟེར། ནང་པ་སངས་རྒྱས་པ་ཁྱེད་རང་ཚོ་ལྟར་ན། དབང་ཤེས་རྒྱུན་ཆད་ཅིང་ཆད་ཅིང་འཇུག་པར་འགྱུར་བར་ཐལ་ཟེར། ག་རེ་རེད་ཟེར་ན། རྣམ་རྟོག་གི་བར་བཅད་པའི་ཕྱིར་ཏེ། མཐོང་རྟོག་མི་གཅིག་ཅིང་། ཤེས་པ་དུ་མ་ཅིག་ཅར་མི་སྐྱེ་བའི་ཕྱིར། ཁོས་ག་རེ་བསམ་གྱི་ཡོད་རེད་ཟེར་ན། གལ་སྲིད་ང་རང་ཚོ་ནང་པ་སངས་རྒྱས་པའི་ཤེས་ན་དབང་ཤེས་ཀྱིས་དང་པོ་མཐོང་གི་རེད། མཐོང་བའི་མཇུག་ད་ག་རང་ལ་དེ་ལྟར་མཐོང་སོང་སྙམ་པའི་དྲན་ཤེས་སྐྱེ་གི་རེད་ལབ་དུས། ཁོའི་བསམ་བློ་ལ་ག་རེ་ཡོད་རེད་ཟེར་ན། དྲན་ཤེས་སྐྱེ་བའི་སྐབས་ལ་དབང་ཤེས་ཆད་དགོས་ཀྱི་རེད། ཤེས་པ་གཉིས་ཅིག་ཅར་དུ་འཇུག་གི་མ་རེད། དེ་ཡིན་ན་དབང་ཤེས་སྐྱེ་གི་སྐྱེ་གི་ཡང་དྲན་ཤེས་སྐྱེ་ཡོང་དུས་དབང་ཤེས་འགག་བཞིན་འགག་བཞིན་འགྲོ་དགོས་ཀྱི་རེད། དབང་ཤེས་སྐྱེ་གི་དྲན་ཤེས་འགག་བཞིན་འགྲོ་དགོས་ཀྱི་ཡོད་ན། ཨ་ནི་དེའི་བར་དུ་དབང་ཤེས་ཨ་ནི་ཆད་ཅིང་ཆད་ཅིང་འཇུག་པར་ཐལ་བའི་སྐྱོན་ཡོད་རེད། དབང་ཤེས་ཆད་ཅིང་ཆད་ཅིང་འཇུག་པ་མ་རེད། རྒྱུན་མཐུད་དུ་འཇུག་གི་རེད་ལབ་ཅིག་ཨ་ནི་ནང་པ་སངས་རྒྱས་པས་ཁས་ལེན་གྱི་ཡོད་རེད། དབང་མཐོང་རྟོག་མི་གཅིག་ཅིང་ཤེས་པ་དུ་མ་ཅིག་ཅར་མི་སྐྱེ་བའི་ཕྱིར་ཞེ་ན། དབང་ཤེས་རྟོག་པར་འདོད་པ་གཞན་གྱི་ལྟར་ནའང་། ཡུལ་རིས་ཐ་དད་པའི་སྔོན་གྱི་སྒྲ་ལ་རྣམ་པར་རྟོག་པའི་ཚེ། མདུན་གྱི་གཟུགས་འཛིན་པའི་དབང་ཤེས་བར་ཆད་ཅིང་འཇུག་ཅིང་ངེས་པར་ཇི་ལྟར་མི་འདོད་ཡིན་པར་ཐལ། དེ་གཉིས་ཀ་ད་ལྟ་མཚུངས་པར་ཡུལ་ལ་འཇུག་ཤེས་པ་དུ་མ་ཅིག་ཅར་མི་སྐྱེ་བའི་ཕྱིར་ཟེར། ད་དེ་ལ་ཡང་རིགས་པ་ནག་པོ་ཞིག་བཏང་བ་རེད། ཁ་ཅིག་ཁོ་རང་གི་ཚུལ་ལ་ཡ་དེ། དབང་ཤེས་གཅིག་གིས་ཡུལ་གཅིག་ལ་འཇུག་ཅིང་གཟུགས་ལ་འཇུག་ཅིང་གཟུགས་མཐོང་ཅིང་དེ་འདྲ་བའི་གཟུགས་དྲན་པའི་ཤེས་པ་གཉིས་ཨ་ནི། སྔ་ཕྱི་རིམ་པ་བཞིན་དུ་འགལ་བ་ཞིག་ནི་སྐྱེ་གི་ཡོད་ན། ཁོ་གཉིས་ཕན་ཚུན་གཅིག་རྟོག་པ་གཅིག་རྟོག་མེད་ཀྱི་ཤེས་པ་ལ་བཞག་ཅིང་རིམ་པ་བཞིན་དུ་སྐྱེ་གི་ཡོད་ན། དབང་ཤེས་བར་ཆད་ཅིང་ཆད་ཅིང་དེའི་བར་དུ་དྲན་ཤེས་སྐྱེ་བར་ཐལ་བའི་སྐྱོན་འདུག་ཟེར་ནས་ཡུལ་གཅིག་ལ་སྦྱར་བ་རེད་པ། རང་ལུགས་ཀྱི་དེ་ལ་ཡ། ལན་ཟེར་ན་འདྲ་དགག་པ་ཟེར་ན་ནག་པོ་ཅིག་བརྒྱབ་པ་རེད། ཡུལ་རིས་ཐ་དད་པའི་སྔོན་གྱི་སྒྲ་ལ་རྣམ་པར་རྟོག་པའི་ཚེ་ཟེར། དཔེར་ན་མིག་ཤེས་ཀྱིས་གཟུགས་ལ་ལྟ་བཞིན་དུ། སྔོན་ཆད་སྒྲ་འདི་འདྲ་ཅིག་བྱུང་རེད་ཟེར་ནས་དྲན་ཆོག་གི་རེད་ཆོག་གི་མ་རེད་ཟེར། ད་ཡུལ་རིག་པ་ཐ་དད་པ་རེད་པ། མིག་ཤེས་ཀྱིས་གཟུགས་ལ་ལྟ་བཞིན་དུ་སྔོན་ཆད་ཀྱི་ཨ་ནི་སྐད་ཆ་འདི་འདྲ་ཅིག་ཡོད་ཟེར་ལབ་ཅིག་དཔེར་ན་མི་གཅིག་གི་གདོང་ལ་སོ་སོའི་གི་མིག་གི་གདོང་ལ་ལྟ་ནས། ཁྱེད་རང་གིས་སྔས་མ་འདི་འདྲ་ཅིག་ལབ་སོང་བ་ཟེར། དེ་འདྲ་ལབ་ཆོག་གི་ཡོད་རེད་པ། དེ་འདྲ་ལབ་དུས་གོང་ལ་ཨ་ནི་མིག་ཤེས་ཀྱིས་གཟུགས་ལ་ལྟ་ཡོད་རེད། དྲན་ཤེས་ཀྱིས་སྒྲ་སྔས་མའི་གི་སྒྲ་རྟོགས་ཡོད་རེད། དེ་ཡིན་པ་སོང་ཙང་ཁྱེད་རང་ལྟར་ན་དེ་ལས་ཀྱང་དབང་ཤེས་བར་ཆད་ཅིང་འཇུག་ཅིང་ངེས་པར་ཇི་ལྟར་མི་འདོད་ཡིན་པར་ཐལ། དེ་གཉིས་ཀ་ད་ལྟ་ཡུལ་ལ་འཇུག་པ་དེ་མཚུངས་ཀྱི་འདུག་ཟེར། ཤེས་པ་དུ་མ་ཅིག་ཅར་མི་སྐྱེ་བ་ཡིན་པ་སོང་ཙང་ཏན་ཏན་ཁྱེད་རང་གི་ལབ་ཡག་གི་མིག་ཤེས་དེ་ཆད་ཅིང་ཆད་ཅིང་འཇུག་པར་ཐལ་བའི་སྐྱོན་འདུག་ཟེར། དེ་མ་ཟད་སྐབས་འགའ་ཞིག་ལ་ད་དགག་པ་ཅིག་བརྒྱབ་པ་ཡིན་ན་ཁྱེད་རང་གི་མིག་ཤེས་དེ་མི་སྐྱེ་བར་ཐལ་བའི་སྐྱོན་འདུག་ཟེར། སྔོན་གྱི་སྒྲ་ལ་རྟོག་པའི་ཚེ་གདོང་པ་མི་མཐོང་བར་ཐལ། གདོང་པ་མཐོང་བའི་ཚེ་སྒྲ་བརྗོད་ཀྱི་མེད་པར་ཐལ་ཟེར་ཡག་ད་མཚམས་དེ་སླེབས་སོང་བ་རེད། འོ་འདུག་ཟེར་དུས་གོང་ལ་ད་ལྟ་གཉིས་ཀ་དེ་གཉིས་ཀ་ད་ལྟ་མཚུངས་པར་ཡུལ་ལ་འཇུག་ཤེས་པ་དུ་མ་ཅིག་ཅར་མི་སྐྱེ་བའི་ཕྱིར། འོ་དེ་གི་དབང་ཤེས་ཡུལ་ལ་ཆད་ཅིང་འཇུག་པར་ཐལ་བ་སྤོང་བ། ད་དེ་ལ་ཡང་ལན་དགག་པ་ད་དེ་ནི་མ་མང་པོ་ཡོད་རེད། ད་ང་ཚོ་དེ་རིང་དུས་ཚོད་ཀྱི་དབང་གིས་དེ་ན་བཞག་བྱས་དེ་ལན་དགག་པ་ནི་བཞག་ནི་རྣམ་པ་ཚོས་ཡང་དེ་འདྲ་གནང་ན་ཡག་པོ་འདུག་དཔེ་ཀློག་དེ་སྔས་ཙམ་སྔས་ཙམ་ལ་འགྲོ་ཐུབ་ན་ཡག་པོ་ཡོད་རེད་ད། དེ་རྣམ་པ་ཚོ་ཕལ་ཆེར་ནམ་རྒྱུན་ནས་དེ་འདྲ་ཡིན་རྒྱུ་རེད་ལ། དཔེ་ཀློག་སྔས་ལ་ཡ་ཚར་རེ་རེ་གཉིས་རེ་ཤོག་བུ་གཉིས་གསུམ་བཞི་ཙམ་བར་དུ་ཚར་རེ་རེ་གཉིས་རེ་དེ་སྔ་འདོན་བྱས་ནས་འགྲོ་ཐུབ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་རེད། ང་ཚོ་སྔས་མ་དེ་འདྲ་ཟེར་གྱི་ཡོད། རྒན་རིན་པོ་ཆེ་སྐུ་མདུན་ལ་རྒན་རིན་པོ་ཆེ་གི་དཔེ་ཁྲིད་དེ་གཏིང་ཟབ་པོ་ཞེ་པོ་ཅིག་ཧང་སང་གི་ད་དངོས་གནས་དྲང་གནས་ཀྱི་ཅིག་དགེ་ཕྲུག་འགའ་ཤས་ཀྱིས་ཟེར་གྱི་རེད། དཔེ་ཁྲིད་ཚར་རེ་འགྲོ་ཚར་དུས་བདུན་ཕྲག་གཅིག་ནང་དཔེ་ཁྲིད་འགྲོ་ཉན་གྱི་མི་འདུག་ཟེར། ཨ་ནི་བདུན་ཕྲག་གཅིག་གི་རྗེས་ནས་འགྲོ་ན་ཡག་པོ་འདུག་ཟེར། བདུན་ཕྲག་གཅིག་ནང་གཅིག་རག་ན་ཏག་ཏག་རེད་ཤག་མ་གཏོགས་དེ་གཅིག་ནས་གཅིག་རག་གི་མི་འདུག་ཟེར། དེ་འདྲ་ཟེར་གྱི་རེད་དེ། ང་ཚོ་ད་དེ་འདྲ་མེད་དེ། རྒན་རིན་པོ་ཆེ་སྐུ་མདུན་ལ་དཔེ་ཁྲིད་འགྲོ་ཡ་ཞེས་པ་ལ་དེའི་སྔོན་ལ་ཡིན་ན་མིན་ན་རྩོད་པ་དང་དཔེ་ཁྲིད་གང་ལ་གང་འཚམ་ཅིག་འགྲོ་ཚར་ད། དེ་ནས་གཞི་ནས་རྒན་རིན་པོ་ཆེ་སྐུ་མདུན་ལ་བཅར་ན་ཞེ་དྲག་གི་དཔེ་ཨ་ནི་ཅིག་ཁ་འདྲ་བཞེས་འགྲོ་ཡ་འདྲ་པོ་ཅིག་ཡོད། དེ་མེད་ན་དང་པོ་མགོ་འཁོར་ར་ནས་བཅར་བཞག་དུས་གོང་ཁྱོན་ནས་ཅིག་རག་གི་མི་འདུག་བྱས་ཙང་ང་ཚོའི་དྲང་ངེས་ཀྱི་རྩོད་པ་དེ་ཚོ་རྩོད་པའི་སྐབས་ལ་ཡ་ཡིན་གཅིག་མིན་གཅིག་རྩོད་པ་སྔོན་ལ་སླེབས་བསྡད་ཡོད་རེད། རྩོད་པ་སྔོན་ལ་སླེབས་དུས་གོང་ལ་དགེ་ཕྲུག་གཞན་དག་མང་པོ་ཡོད་རེད། དགེ་རྒན་གཞན་དག་མང་པོ་གི་རྩ་ནས་ཁྲིད་རྒྱུ་གི་མི་རོགས་པ་མང་པོ་ཡོད་དུས་གོང་ལ་སོ་སོ་ལ་ཅིག་དཔེ་ཁྲིད་གཞན་རག་ན་འགྲིག་གི་རེད། མ་རག་ན་ཞེ་དྲག་གནད་འགག་བྱེད་ཀྱི་མ་རེད། ཁོ་མཉམ་དུ་མཉམ་དུ་ཡར་སླེབས་ཡོང་། ཨ་ནི་དེ་བྱས་ཚར་དུས་གཞི་ནས་དཔེ་ཁྲིད་ལ་ཅིག་བཅར་ན་དེ་འདྲ་ཡག་པོ་ཡོད་རེད། ང་ད་དེ་འདྲའི་གི་གཏིང་ཟབ་པོ་ཅིག་ཡིན་ཟེར་གི་མེད་དེ། རྣམ་པ་ཚོས་སྤྱིར་བཏང་དེ་འདྲ་བྱས་པ་ཡིན་ན་ཁོ་ཁྲིད་ཡོང་དུས་གོང་ལ་གོ་ཆེ་བ་དང་འདྲ་གི་མ་རེད། འོ་འདུག་སེ་བྱེད་དུས་ཅི་བྱས་ན་དེ་འདྲ་དང་འགྲིག་མ་སོང་བ་བསམ་པའི་བློ་ཡང་སྐྱེ་ཆོག་གི་རེད་བ། འོ་འདུག་སེ་བྱེད་དུས་གོང་ལ་སོ་སོའི་དཔེ་ཁྲིད་སྔོན་ལ་ཕྱིན་མེད་ན་དེ་ནི་ཁྱོན་ནས་གཞི་ནས་གསར་པ་གསར་རྐྱང་རེད། དེ་ནི་བསམ་བློ་གཏོང་ས་གཞི་ཁྱོན་ནས་མེད་པ་འདྲ་པོ་ཆགས་འགྲོ་གི་འདུག་འོ་དེ་འདྲའི་དགོངས་པ་བཞེས་ཤིག་འོ་འདུག་སེ་གནང་ཤོག་ལགས་སོ། ད་ང་ཚོ་དེ་རིང་འདི་བཞག།